རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་ཅེ་ནལ་ལ་ཕེབས་པ་དང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ལ། ཨ་ནི་ཚང་མ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐག་པོ་ཡིན་ནི། ད་དེ་རིང་ང་ཞུ་ཡ་སྔ་པོ་ནས་བི་ཌིའོ་བརྙན་ཐུང་ཟེར་དེ་ཡ་དེ་ཡིན་གྱི། ད་ང་ཚོ་དེ་རིང་ཨ་ནི་དྷ་རམ་ས་ལ་འགྲོ་ཡིན་པ། ཨ་ནི་ང་ཚོ་ཚང་མ་ཞོགས་ཀས་ལ་ད་ང་ཚོ་གྲ་སྒྲིག་བྱེད་དེ་མོ་ཊ་ལས་ས་ཅ་ལག་པེག་ཨབ་བྱེད་དེ་ཡ་བཀག་ལ་མི་རེད། ང་ཚོ་ཊོ་ཊལ་ཁྱོན་བསྡོམས་ང་ཚོ་གི་ནང་ད་མོ་ཊ་གསུམ་ཡོད་རེད། མོ་ཊ་གསུམ་ཡ་ཡ་འགྲོ་ལོགས་ཀ་འགྲོ་ང་ལོགས་ཀ་འགྲོ་ཡ་ར་ག་རེ་ན་ག་རེ་ཤོང་གི་མ་ར་མི་མང་པོ་ར། ཨ་ནི་ཨ་ཅོ་ཅོ་དང་ཨ་ཅག་ཁོང་ཚོ་ལ་ནང་ལ་མོ་ཊ་གཅིག་ཡོད་པ་ཞིག་ར། ཁོང་རང་ཚོ་ལོགས་ཀ་འགྲོ་ར། འོ་ཡང་ཐག་རིང་པོ་ར་དེ་ལྷོད་ལྷོད་བྱས་ནས་ད་མོ་ཊ་ན་ར། ཐག་རིང་པོ་འགྲོ་གི་རེད། མོ་ཊ་ནང་ལྷོད་ལྷོད་བྱས་འགྲོ་ན་དེ་བདེ་བ་དོ། ད་དྷ་རམ་ས་ལ་ལམ་ཁ་ག་འདྲས་ན་ག་ཞིག་ར། ང་ད་first time ཡིན། ད་ལྟ་བར་དུ་འགྲོ་མ་མྱོང་ར། ང་ཚོ་མོ་དང་ང་first time རེད་ཡ། ཁོང་ཚོ་ད་སྔོན་མ་འགྲོ་ཚར་རེད། འགྲོ་ཚར་རྒྱུ་དེ་འདྲ་རེད། ད་ག་འདྲས་ན་ག་ཞིག་ར་ས་ཆ་དེ་འདྲ་ཡ། ང་ཡང་ད་ལམ་ཁ་ལ་ཞེད་མེད་ཀྱི་ཡོད། ང་དེ་སྐྱུག་པ་སྐམ་པས་ཡང་ཁྱེར་འདེད་ཡ། རེད་ས་གོ་ཅིག་ས། འོ་འདི་རེད་དེ་དེ་ཨ་ཅག་ཁོང་ཚོ་ནང་རེད་ད་དེ། དེ་ང་ཚོ་ཨ་ཅག་ཁོང་ཚོ་ནང་རེད་ཡ། ཡ་ནི་ཅེ་ལ་སྟོན་གི་སྟོན་གི་ཆུག་ར། དྷ་རམ་ས་ལ་འགྲོ་ཡ་ཡིན། དྷ་རམ་ས་ལ་ཐེངས་མ་དང་པོ་ཡིན། དྷ་རམ་ས་ལ་ལ་མགྱོགས་པོ་མཇལ་ཡོང་ཚང་མ་ལ། དེ་སྐྱུག་པ་སྐྱུག་ངེས་མིན། ང་མགྱོགས་པོ་འགྲོ་བཞག་ཡིན། ཡིན་པ་རེད། ཡ་ང་ཚོ་breakfast ཟ་ཚར་ཡིན་ར། ད་ང་ཚོ་ཡང་ད་རང་ཅག་ད་ཁ་ལོ་རེད་journey continue བྱེད་ར། ད་ཆུ་ཚོད་ག་ཚོད་ཟིན་ན་ང་ཞུ་ཚོད་ཨོ་ཟེར་ཡིན་གི་ད་ཞུ་གི་ཆུ་ཚོད་6་པ་ནས་ཐོན་པ་ཡ། དེ་ད་དེ་དེ་ཕ་བ་སུར་གེ་ཟ་འོ་ནི་ཞ་ཅུ་དེ་ཡ་ཡ་འགྲོ་ག་ད་ངུ་ཁྲུ་ངུ་འགྲོ་ཅིག་ཅིག་ག་རེ་རེད་ཡ། ཡ་ཡ་ཨ་ནི་ད་དེ་རྗེས་ལ་ངས་ཨ་ནི་སྟོན་གི་སྟོན་གི་ཆུག་ར། ཨ་ནི་ད་ག་འདྲས་ན་ཧ་ཤ་ད་ལམ་ཁ་དེ་ཞེ་མེད་ཉེ་ཉེ་དུ་བྱེད་དུ་ཡ། མེད་ཟ་ཡིན་པ་ད་ད་རང་དེ་ཡ་འགྲོ། ང་རང་མེད་ཟ་འོ་སུ་མེད་སུ་ད་excited རེད་དུ་ར་ཡ་འགྲོ་ཨ་དྷ་རམ་ས་ལ་ཚང་ལ། ག་རེ་ཁུ་རུ་ཁུ་རེ་ཁུ་རུ་ག་རེ་ཅིག་ཏེ་ལ་ལ་མེད་ར། ད་ང་ཚོ་breakfast ཚང་མ་ཟ་ཚར་ར་ཡ། ཨ་ནི་ད་ང་འདི་ལ་འོ་སུ་ད་ང་ཚོ་ད་ང་ད་ལྟ་རང་ཕོན་ལས་ས་དྷ་རམ་ས་ལ་བདེ་སྲུང་ནས་ཕོན་ལས་ར་ཡ། ཨ་ནི་ང་ཚོ་ཁ་སང་པར་གཉིས་བཟོས་རེད། ང་ཚོ་མི་22 23བཟོས་ར་ཡ། ཨ་ནི་པར་གཅིག་དེ་ཏ་རིག་19་ལ་བྱས་ར། ཨ་ནི་པར་གཉིས་པ་དེ་ཏ་རིག་21་ལ་བྱེད་ག་ར་ར། 19་དང་21་ལ་ལ་རེད་ར་ཡ། ཨ་ནི་ད་ལྟ་རང་ཕོན་ལས་སོ། ཨ་ནི་རང་ཚོ་ཚང་མ་བྱེད་ག་ད་ཁ་ལོ་རེད། ཏ་རིག་19་ཉིན་མོ་དེ་ལ་ཨ་ནི་ཚང་མ་བྱེད་ག་མཉམ་དུ་རེད་ར་ཡ། ད་ལྟ་རང་ཕོན་ལས་ས་ཆུ་ཚོད་9་ཟིན་གྱི་འདུག 9་ལ་ཕོན་ལས་ཏ་རིག་17་ལ་ཕོན་ལས་ར། ཨ་ནི་ཏ་རིག་19་ལ་ཚང་མ་བྱེད་ག་མཉམ་དུ་ཡིན་ས། ཨ་ནི་ལ་བ་དང་ཀུན་ནོ་ར་ང་དཔེ་ཧང་སང་དགའ་ས་ར། ད་བསོད་བདེ་བསོད་ནམས་བསོད་བདེ་བསོད་ནམས་འགྲོ་ཡོད་པའི་རོ་ཅིག་རེད་བསམ་གྱི་འདུག་ང་ར་བསམ་པ་ལ་ཁ་ན། ད་སྐུ་མདུན་ལས་དེ་སྐུ་མདུན་ལ་ད་སྐུ་མདུན་བྱེད་འོ་ར། ང་ཚོ་སྐུ་མདུན་བྱེད་རག་གོ་མ་ར། ཐོ་མང་པོ་སྤྲད་ཐོ་སྤྲད་བྱེད་ནས་ཡ། ད་ཐོ་དེ་ག་དུས་ཐོན་གྱི་ཡོད་ན་ཐོན་གྱི་མེད་ན་ལས་ནི་དངངས་སྐྲག་ཞིག་སྐྱེས་བྱུང་། ཐོ་དེ་འདུག་སེ་འདྲེད་དེ་འདུག་སེ་ཐོན་ཡོང་དུ་ཁོ་རང་ཡ། ཨ་ནི་སེམས་པ་ན་བདེ་བ་བདེ་བ་བྱུང་བ་དང་ག་རེ་ནས་དགའ་བསུ་བྱུང་བ་དཔེ་དགའ་བསུ་ཡོད་ར། ཨོ་འདི་ནས་ལན་ཡིན། ཨ་ནི་ད་ལྟ་དེ་ད་ང་ཚོ་ཅིག་མོ་ཊ་གཅིག་དེ་དང་གཅིག་རྒྱབ་ལོགས་བྱེད་ར། མོ་ཊ་གཅིག་དེ་དང་མོ་ཊ་གསུམ། མོ་ཊ་གསུམ་ཡོད་རེད། ཨ་ནི་ཁ་ན་ང་ཚོ་མི་མང་པོ་ར། ཨ་ནི་ང་ཚོ་མི་མང་པོ་མོ་ཊ་ནང་ཤོང་གི་འདུག་མོ་ཊ་གཅིག་ད་ཨ་ཅག་ཁོང་ཚོ་རང་རེད་ར། མོ་ཊ་གཉིས་དེ་གླ་སྐྱོ་རེད། འདི་ག་ནང་བཞིན་ཨེ་འདྲ་ཞུ་དགོས་བསམ་སི་ར་ཡ། ཨ་ནི་མོ་ཊ་ད་ལྡེ་ར་ལྡུན་ཨི་ལ་ཀ་ལ་ད་རང་ཚོ་མཚོ་པདྨ་ཕེབས་དགོས་ན་དྷ་རམ་ས་ལ་ཕེབས་དགོས་ན་མ་ན་ལི་ཕེབས་དགོས་ན་ར། ག་བ་ལ་འགྲོ་དགོས་ན་ཨ་ནི་མོ་ཊ་དེ་དཔེ་ཡག་པོ་འདུག་ར། མོ་ཊ་ཡ་གོང་ཁེ་པོ་བྱེད་ར་ཡག་པོ་དཔེ་འདུག་ར། དེང་སང་མོ་ཊ་ད་བ་ལོ་ཊེག་སི་གེས་ཊེག་སི་མོ་ཊ་ཞིག་ད་ཁོ་གེས་ལ་བས་ཡང་གོང་ཆེ་ཆུང་འགྲོ་ཡོད་ས་རེད་ཨ། ཨ་ནི་ང་ཚོ་མོ་ཊ་གླ་ས་དེ་གསར་གསར་བ་ནས་རེད་ཤག་ཡ། མོ་ཊ་ཁེ་པོ་འདུག་ར་ཡ། ཨ་ནི་མོ་ཊ་ཆེན་པོ་གླ་རེད། ང་ཚོ་མོ་ཊ་ཆུང་བ་ཅིག་དང་ཆེན་པོ་ཅིག་གླ་ཡིན་པ། ཆུང་བ་ལ་དྷ་རམ་ས་ལ་ལ་སྒོར་མོ་9500་ཡིན་ས་ར་ཡ། ཨ་ནི་མོ་ཊ་ཆེ་ལ་9500་བྱེད་ར། མོ་ཊ་ཆུང་བ་ལ་སྒོར་མོ་7500་ཡིན་ས་ར་ཡ། ཨ་ནི་ཁོང་ཚོ་ཡིས་ང་ཚོ་ལ་གཉིས་ཀ་མོ་ཊ་གཉིས་ཀ་ཆེན་པོ་བཏང་འདུག་ཨ། ཆེན་པོ་བཏང་ཤག་ཨ་ནི་སྒོར་མོ་8000་གཅིག་ལ་8000་གཅིག་ལ་9000་རེད་ར། ཨ་ནི་གོང་ད་དཔེ་ཁེ་པོ་ར་རེད་མོ་ཊ་ལ་ར་ཡ། ཨ་ནི་འོང་དེ་ལ་ཡ། ཨ་ནི་རང་ཚོ་མོ་ཊ་གླ་འདོད་འགྲོ་ན་དྷ་རམ་ས་ལ་ག་བ་ཡིན་ན་མོ་ཊ་གླ་འདོད་ཡོད་ན་ངས་མོ་ཊ་ཅིག་ནམ་བར་བ་ལ་བཞག་གོ། ཨ་ནི་ག་མོ་ཊ་གཅིག་པུ་མེད་པ་བྱས་ཌ་རའི་ཝར་དང་དེ་ཚོ་ཁོ་ར་སྐད་ཆ་བཤད་སྟངས་དཔེ་ཡག་པོ་འདུག་ར། ཨ་ནི་འོ་འདི་ན་ལ་ཡིན་ང་ཚོ་ག་ལེར་སྟོན་གྱི་ཡིན་ཆུ་བོ། ཚང་མ་ལྷོད་ལྷོད་རེ་བྱིན་ཐོན་པ་ཡ། ང་ཚོ་ཚང་མ་ལམ་ཁ་ཧ་གོ་མ་ར་ཡ། འོ་དེ་གི་ད་ང་ཚོ་ཨ་ཅོང་ཚོ་ལམ་ཁ་ཧ་གོ་མ་རེད། ད་འོ་དེ་སྒུག་དེ་ཡོད་དེ་ལ། མེད་འགྲོ་དེ་ག་སུ་ཅུ་གསུམ་དེ་ལ་ད་ཡ། ད་དེ་ལམ་ཁ་ལ་སྒུག་དུས་ཨ་ནི་མོ་ཊ་གཅིག་སླེབས་ར། ཨ་ནི་ང་ཚོ་ལན་ཅིག་འགྲོ་ཡ་ཡིན་པ། མོ་ཊ་ཚང་མ་མཉམ་དུ་མཉམ་དུ་འགྲོ་ཡ་ཡིན། གཞན་པ་མོ་ཊ་དེ་ཚོ་ཁ་ཁ་འགྲོ་ན་ཧ་གོ་མི་འདུག་ཡ། ད་ང་ཚོ་སྒུག་དུས་དེ་ལ་དེ་བྱེད་དེ། ད་དེ་ང་ཚོ་ལམ་ཁ་ལ་འགྲོ་དུས་ར། ཨ་ནི་ལམ་ཁ་ལ་འདུག་འགྲོ་དུས་ད་ད་ལམ་ཁ་ཆ་ག་ལམ་ཁ་ཆ་མི་ས་ལམ་ཁ་ཆ་ལིང་ན་ང་ཚོ་ཞོགས་པ་བྲེག་ཕ་སི་ཟ་རུ་ཞིག་ལ་བསྡད་ཡ་པ། ང་ཚོ་ནི་ཞེ་ད་མོ་ཊ་ཅིག་ནང་དེ་ང་མཚོ་མོ་ཨོ་ལུ་མོ་ཆུ་ང་ཚོ་ཡོད་ར། ཨ་ནི་དེ་ནས་ལན་ཅིག་ནི་ང་ཚོ་མོ་ཊ་འགྲོ་དེ་ད་ང་ཚོ་ནང་མི་མང་པོ་ར། ཨ་ནི་མོ་ཊ་གསུམ་འགྲོ་དེ་ར། མོ་ཊ་གསུམ་མ་ལ་ན་ང་ཚོ་ཡུ་ང་ཁོ་ར་མར་ཤ། ཨ་ནི་ད་བའི་མོ་ཊ་གཅིག་ནི་ཨ་ཅག་ཁོ་རང་ཚོ་དེ་མོ་ཊ་རང་རེད་ཡ། ང་རང་ཚོ་མོ་ཊ་གཉིས་ལ་རེད། ང་མཚོ་མོ། ད་ང་ཚོ་སླེབས་འགྲོ་འདུག་ར། ད་སླེབས་འགྲོ་འདུག་ད་ལྟ་ཀང་ར། ཀང་ར། ཀང་ར་སླེབས་འགྲོ། ད་ང་ཚོ་ཀང་ར་ཀི་ལོ་མི་ཊར་10་འདུག་ར། ད་སླེབས་འགྲོ་འདུག་ད་ལམ་ཁ་ཨ་འགྲོ་འདུག་ང་མཚོ་མོ། ལམ་ཁ་ད་ཡ་རྫུན་མ་ཤི་མེད་ད། ད་སྙེ་མ་མི་དེ་མང་པོ་གོ་སོང་། ཁོང་ཚོ་གཉིས་ནི་འགྲོ་རེད་ཡ། སྐད་ཆ་འགྲོ་གོ་སོང་། ལམ་ཁ་ཡོད་སྡུག་ཅག་ཡོད་རེད་འགྲོ་ལ་སྟངས་ལམ་ཁ་ལ་ར། ཨ་ནི་འདི་གཉིས་ཞོགས་པ་ཡོང་གི་གཉིས་ནི་མི་འགྲོ་དང་ལ་ཡོད་ར། ལམ་ཁ་ཡོད་དེ་ད་ང་གོ་ལེ་པོ་སུ་སྐད་ས་རེད་རེད། རྫུན་མ་ཤི་མེད་ལམ་ཁ་ཡག་ཐག་ཆོད། ཤ་ར་ད་ལ་ཕེ་མི་ལི་འགྲོ་དུས་དེ་འདྲས་དེ་འདྲས་དེ་འདྲས་འགྲོ་འདུག་ར། སྐྱུག་པ་སྐྱུག་བྱེད་ཟེར་ཡ། ང་ཚོ་ཞེ་མེད་ལ་ཡོད་དེ་དེ་ད་ལམ་ཁ་ཡོད་ཡག་ཆ་ནི་ཡག་སྟེང་ཡག་ཆ་ནི་ཡོད། མགོ་ཡི་ན་མ་སོང་ཞེ་མེད་རྒྱག་མ་སོང་ནས་ར། ད་དེ་གོང་ས་མཆོག་ཡིན་བྱིན་རླབས་ཡིན་ཟེར། ལམ་ཁ་དང་དངོས་གནས་ལ་ཧང་སང་། ཧའི་ཝེ་ཡོད་ཡག་པོ། འདི་ད་ལམ་ཁ་ཨ་ར་ཡོད་དེ་འདི་ཆེན་པོ་འདུག་ཏན་ཏན་ཡག་པོ་བཟོས་ཤག་ཧང་སང་གི་ལམ་ཁ་ཡག་པོ་བཟོས་ཤག་ར། དཔེ་སྐྱིད་པོ་འདུག་ང་ད་སྤུ་གུ་ཚང་མ་ཞེ་མེད་རྒྱག་ཡོད། ཞེ་མེད་རྒྱག་མ་ཟེར་ཡག་ང་རང་ཨེན་ཇི་ད་ལོ་ཞེ་མེད་ཅེས་རྒྱག་པ་ཡིན། ང་ར་ཟ་ཡིན། ཞོགས་པ་ང་ར་ཟ་ཡིན། ག་རེ་ནང་ནི་རྒྱག་ཚད་ཟ་ཡིན། རྒྱག་ཚད་བཏུང་ཡིན། སྐྱིད་བྲལ་བྱུང་སོང་། ལམ་ཁ་ཞིག་ལམ་ཁ་ཊི་རིབ་ཡོད་ཡོད་སྐྱིད་པོ་ཅི་ད་ནང་མི་ཡང་ཕེ་མི་ལི་ཊི་རིབ་ཞིག་དང་ཡོད་སྐྱིད་པོ་ཕེ་མི་ལི་སྐྱིད་པོ་འདུག་ད་ནི་དམ་ས་ལ་ལ་འགྲོ་ནས་ཚོང་ཨ་འདི་རུ་འདི་ད་གི། དམ་ས་ལ་ཐེངས་མ་དང་པོ་ཡིན་ར། ག་ལ་ཡ་ད་དམ་ས་ལ་ང་རང་བསམ་ཚུལ་ཤེས་དེ་ཡ། ང་དྷ་རམ་ས་ལ་འགྲོ་ན་ཡ། ག་རེ་བསམ་གྱི་འདུག་ད་སེམས་པ་ནང་ཨོ་ད་གོང་ས་མཆོག་ཞལ་རེད་དེ། འོ་ད་ང་སྙིང་རྗེ་ང་ཚོ་ད་ང་རང་ཚོ་གི་ད་རྩ་བའི་བླ་མ་མཇལ་འགྲོ་གོ་ར། རྩ་བའི་བླ་མ་དེ་མ་ཅིག་མཇལ་ར་ན་ཨང་དེ་ནས་བར་བར་དེ་ནས་ང་དམིགས་བསལ་མཇལ་དགོས་ཡ་མེད་ཡ། སྙན་ཞུ་དེ་ཚོ་ད་བར་བར་མཇལ་འགྲོ་ད། ང་དམིགས་བསལ་བར་བར་མཇལ་མེད། ང་ད་ངའི་སྤུན་ཚོ་ང་ཆེས་མཇལ་མ་མྱོང་ད་ལྟ་བར་དུ་ཡ། མི་ཚེ་ནང་མཇལ་མ་མྱོང་ཡ། ང་ད་ད་ལོ་ཐེངས་མ་དང་པོ་ཡིན། འདི་མཇལ་ཚེ་ར་ངའི་འཚོ་བ་དེ་ར་ཚོ་ཤེས་པ་ར། ད་དེ་ང་ཚོ་ད་གིན་འདི་ལ་སླེབས་ས། ད་ང་ཚོ་དེ་སྟེང་ང་ཚོ་ག་རེ་རེད་ཡ། ཨ་འདི་པཱ་ལགས་དང་ཨ་ཅག་ཞོ་མ་ང་ཚོ་ག་རེ་རེད། ད་ང་ཚོ་ཨ་ཅག་ཆེ་ཤོས་ག་ཅིག་ག་རེ་རེད་སླེབས་མ་ས། ད་འོ་དེ་སྒུག་ནས་དེ་ང་ཚོ་ལམ་ཁ་ལ་ར་ཚང་མ། ཐང་ཅིག་ལྟ་ཡ། སྐྱིད་པོ་འདུག་ཞེ་མེད་རྒྱག་མ་སོང་ང་མེད་དེ་ས་ནི་ཡ། སྐྱིད་པོ་དཔེ་བྱུང་སོང་། ཨ་ནི་ཁ་ལག་རེད། ཁ་ལག་ཟ་ཡ་ར་ཡ། ང་ནི་ཁ་ལག་འགྲིག་ཤག་ད་འབྲས་དང་། འབྲས་རེད་ཤག་ར་ཡ། ཨ་ནི་ཁ་དཱལ་ཡ་སྣ་ཁ་ལྔ་བྲིས་འདུག་ར། སྒོར་མོ་130་རེད་ཤག་ང་འགྲིག་ཤག་ད་ཁོང་ཚོ་ཡང་ཞེ་པོ་མི་འདུག་འགྲོ་ཤག་ལ་ཤག་ཆུ་ཏོག་ཡང་འགྲོ་འདི་ཁ་ལག་ཞིམ་པོ་བྱུང་མ་སོང་། ང་ནི་འགྲིག་ཤག་ཡ། ཟླ་བ་ནི་ཁ་ལག་ད་མ་ཤག་ཡ། ག་ད་ད་རེད། ག་ད་སོ། ཨ་མ་ལྟོས་ལྟོས་ད་ཕ་ལྟོས་ད། ད་ཚ་ཤག་ནང་མཛེས། ནང་མཛེས། ནང་མཛེས་ད། ཨ་མ་ནང་མཛེས་སྙིང་རྗེ་ལ་ད་རེད་ད། དེ། ཧ་ད་ཨ་ཅག་ང་ཚོ་ཨ་ཅག་ཨ་མ་སྤུན་དེ་ག་རེ་ལོག་རེད་ཤག་ ད་ཁོང་ཚོ་རྒྱབ་ལོགས་ལ་ཉལ་ས་ཨ་འདྲ་ཟེར་ཤག་ཀིན་ཏོ་དེ་ཟེར། ཨ་ཅག་ཁོང་ཚོ་ཁོ་རང་ཚོ་མོ་ཊ་ཡོད་ར། ऊपर का खाना है बोल रहे हो, गाली करो। ཨོ་ད་དེ་ང་ཚོ་དེ་སླེབས་པ་དང་ར་ཆར་པ་རྒྱག་སོང་ས་ལ་ལ། ཨ་ནི་དེ་ད་ང་ཚོ་དེ་ཨོ་གནམ་གཤིས་ད་དཔེ་ཡག་པོ་ཐོན་སོང་དེ། ཝའོ་བིའུ་ད་སྨྱོན་པ་ཡོད་རེད་ཤག་ད། ད་ལྟ་རང་ཡོད་རུམ་ལ་འབྱོར་སོང་ར། ཨ་ནི་སྐྱིད་པོ་དཔེ་བྱུང་སོང་། ང་ཚོ་ཞེ་མེད་ཆེ་རྒྱབ་མ་སོང་ར། ཡོད་སྐྱིད་པོ་ལྕགས་ར་ད་ལམ་ཁ་ལས་དཔེ་ཡག་ག་འདུག་ཡོད། ཨོ་སྐྱིད་པོ་བྱུང་སོང་། ད་ང་ཚོ་རུམ་སྟོན་ར་ཚང་མ་ལ་ར། དང་པོ་དེ་འཛུལ་ལ། དེ་ལ་རུམ་གཅིག་བྱེད་ར། དེ་ལ་རུམ་གཅིག་ཀ་བཊ། དེ་ལ་ལྟ་ས་དཔེ་ཡག་པོ་འདུག་ཡ། ཨ་ནི་འདི་རྗེས་ལ། དེ་ལ། ད་རུམ་གཏོང་ར། དེ་ལ། ཡང་དེ་ལ་གཅིག་འདུག་ར། དེ་ཐབ་ཚང་། ཐབ་ཚང་དཔེ་ཡག་པོ་འདུག་ར། འདི་ནས་འགྲོ་ར། འདི་གསང་སྤྱོད་ཁྲུས་ཁང་བྱེད་ར། འདི་ག་རེ། འདི་ཁྲུས་ཁང་རེད། གཟུགས་པོ་བཀྲུ་ས་ཡ། དེ་ནས་འདི་འགྲོ་ར། དེ་ལ་རུམ་གཅིག་འདུག་དེ་ལ་རུམ་གཅིག་འདུག་ཡ། མ་ཁྱིམ་ཐོག་ཁ་ལ་ང་ཚོ་དུག་ལོག་བཀྲུས་ར། དུག་ལོག་ད་ག་རང་སྐམ་ས་དཔེ་ཡག་པོ་འདུག་དེ་བིའུ་ཨ་འདྲས་བྱས་ཤག་དཔེ་ཁྱིམ་ཐོག་ཁ་འདུག་ཡ།